ལགས་སོ་ལགས་སོ། ཚོད་བགམ་གི་ཟེར་གོ། ཚོད་བགམ་གི་ཟེར། ཡ། དེ་འདི་རྣམ་པ་ཟེར་གི་འདུས་བྱས་ཐམས་ཅད་མི་རྟག་པ་རེད་ཟེར་བཞག་ན་ཡང་དོན་གྱི་མི་འགྲིག་པ་ཡང་དག་གསུང་བ་པོ་སུ་ཡིན་ན་ཟེར་ལྟ་དགོས་ཤིག་རྒྱབ་ཕྱི་རྒྱབ་ཕྱི་ཡང་སྲིད་པ་དེ་གི་ལྟ་བསམ་ནི་ར། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་རེ་བ། ཡ། དཔེར་ན་ད་ལྟ་འདི་འདུན་པས་རང་སའི་ཁྲིམས་ཀྱིས་འདི་ཤེས་པ་ལྟ་བུའི་གི་ལམ་དེ། དཔྱད་པ་གསུམ་གྱིས་དག་པ་ཡིན་པར་རྟོགས་པ་ལ་སངས་རྒྱས་བཅོམ་ལྡན་འདས་ཚད་མས་སྐྱེས་པ་ཡིན་པར་རྟོགས་མི་དགོས། ར། འོ་སངས་རྒྱས་བཅོམ་ལྡན་འདས་ཚད་མས་སྐྱེས་པའི་གི་གསུང་ཡིན་པར་རྟོགས་མི་དགོས་ཀྱང་། དེ་དཔྱད་པ་གསུམ་གྱིས་དག་པའི་ལམ་ཡིན་པར་རྟོགས་པ་ལ། ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡ་གསུངས་པ་ཡིན་པར་རྟོགས་དགོས་པ་ཡིན་པས། དེ་རེད་བ། ཡིན་དུས། ཡ་དེ་འདྲའི་གི་ལམ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་པར་རྟོགས་ཤིང་། ཡ་དཔྱད་པ་གསུམ་གྱིས་དག་པ་རྟོགས་ཚུལ་ཞིག་ཡོད་པའི་ཕྱིར། དེ་ཡོད་ག་ཡིན་དུས་དེ་ལྟར་རྟོགས་སོང་བ་ཡིན་ན་དེ་འདྲ་དེ། ཡ་དཔྱད་པ་གསུམ་གྱིས་དག་པའི་ལམ་ཡིན་པར་རྟོགས་སོང་བ་ཡིན་པའི་ཕྱིར། དེ་རྟོགས་སོང་བ་ཡིན་པའི་ཕྱིར། ལྟེ་བ་ལ་ལྟེ་བ་ལ་ངས་ཁྱོད་ཟེར་ལྟེ་བ་ལ། སྤྱིར་བཏང་གི་ལྟེ་བ་ལ། ད་ལྟ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་གི་སྟོན་པ་ཚད་མ་ཡར་འགྲོ་གི། དེ་གི་ལུང་རྟོགས་ཀྱི་བསྟན་པ་རྟོགས་དང་འདྲ་བ་ཅི་ལས་རེད། ལྟེ་བ་ལ། སྟོན་པ་གི་མི་ལྟེ་བ་ལ་བསྟན་པ་གི་སྟོན་པ་ཚད་མས་སྐྱེས་པ་འགྲོ་གི་ཡོད་རེད་བ། ལྟེ་བ། སངས་རྒྱས་བཅོམ་ལྡན་འདས་ཚད་མས་སྐྱེས་པ་ཉིད་དུ་རྟོགས་པར་བྱེད་པ་ལ། ཡ་དེས་གསུངས་པའི་གི། ཡ་བདེན་གྱི་ལུང་དུ་མཐའ་དང་བཅས་པ་ཕྱིན་ཅི་མ་ལོག་པར་བསྟན་པ་དེ། ཡ་ཚད་མས་གྲུབ་དགོས་པའི་ཕྱིར། དེ་དགོས་ག་ཡིན་དུས་བདེན་གྱི་ལུང་དུ་མཐའ་དང་བཅས་པ་ཕྱིན་ཅི་མ་ལོག་པར་བསྟན་པ་དེ། ཡ་ཚད་མས་གྲུབ་པའི་གི་བཟོ་རྗེས་སུ། ཡ་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཚད་མས་སྐྱེས་པ་ཡིན་པར་རྟོགས་དགོས་པའི་ཕྱིར། དེ་དགོས་ག་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཚད་མས་སྐྱེས་པ་ཡིན་པར་མ་རྟོགས་པར་སྨྲ་འདུག་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་ཉིད། ཡ་དཔྱད་པ་གསུམ་གྱིས་དག་པ་རྟོགས་ཀྱི་ཡོད་པའི་ཕྱིར། དཔྱད་པ་གསུམ་གྱིས་དག་པ་རྟོགས་ཡོད་ག་དེ་བ་དེ་ནི་དཔྱད་པ་གསུམ་གྱིས་དག་པ་རྟོགས་ཤིང་། དེ་ལྟར་རྟོགས་ཚར་དུས། ཡ་ད་དེ་འདྲ་དེ་ཉིད། ཡ་རང་གི་གཏན་ཚིགས་དག་ལ་མི་སླུ་བར་གྲུབ་པ་ལ་ཡང་རྟགས་ཡང་དག་འགྲོ་བ་ཡོད་པའི་ཕྱིར། ཡོད་པ་ཡིན་པར་ཐལ། ཡོད་པ་ཡིན་པར་ཐལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་འདུལ་བའི་གི་ལུང་ལྟ་བུ་གི་ནང་ལས་འབྲས་ཀྱི་རྣམ་གཞག་མང་པོ་བཤད་ཡོད་རེད་བ། ཡིན་དུས་དཔེར་ན་ཚུལ་ཁྲིམས་སྲུང་བ་ལས། ཚུལ་ཁྲིམས་སྲུང་བ་ལས། ཚུལ་ཁྲིམས་སྲུང་བ་ལས་མཐོ་རིས་ཀྱི་ཡོན་ཏན་ཐོབ་ལྟ་བུའི་གི་ལུང་དེ། ཡ་རང་གི་གཏན་ཚིགས་དག་ལ་མི་སླུ་བ་ཡིན་ཏེ། བདེན་གྱི་ལུང་དུ་མཐའ་དང་བཅས་པ་ཕྱིན་ཅི་མ་ལོག་པར་བསྟན་པ་དེ། ད་ལྟ་དེ་ཚད་མ་སྔ་མ་གཉིས་ཀྱིས་གནོད་པ་མེད་པར་རྟོགས་པ་གང་ཞིག་ལ། དེ་འདྲའི་གི་ལམ་ཁོ་རང་ལ་རང་མཚན་སྔ་ཕྱི་དང་ཚིག་དངོས་ཤུགས་ཀྱི་འགལ་བ་མེད་པར་རྟོགས་པའི་གི་སྒོ་ནས། ཡ་དེ་འདྲའི་གི་རྟགས་དེ་ལ་བརྟེན་ནས། ཡ་དེ་འདྲའི་གི་ལམ་དེ་ཉིད་ཀྱིས། ཡ་བསྟན་རྟགས་དེ་མི་སླུ་བ་རྟོགས་ཆོག་པའི་ཕྱིར། རྟོགས་ཆོག་པ་ཡིན་པར་ཐལ། དེ་འདྲའི་གི་རྟགས་ཀྱིས་བཀོད་ཀྱི་ཡོད་པའི་ཕྱིར། དེ་འདྲའི་གི་རྟགས་ཡང་དག་ཏུ་འགྲོ་བའི་ཕྱིར། རྟགས་ཡང་དག་ཏུ་འགྲོ་བ་དང་ཕྱོགས་ཆོས་གྲུབ་པ་གང་ཞིག་ལ། ཡ་ཁྱབ་པ་གཉིས་པོ་ཡང་གྲུབ་པའི་ཕྱིར། ཕྱོགས་ཆོས་གྲུབ་དགོས་པ་རེད། ཕྱོགས་ཆོས་གྲུབ་ཀྱི་ཡོད་པ་ཡིན་པར་ཐལ། དེ་དཔྱད་གསུམ་གྱིས་དག་པ་ཡིན་པར་རྟོགས་ཀྱི་ཡོད་པའི་ཕྱིར། དཔྱད་གསུམ་གྱིས་དག་པ་རྟོགས་ཀྱི་ཡོད་པའི་ཕྱིར། ཕྱོགས་ཆོས་དེ་ཡིན་པའི་ཕྱིར། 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 ད་ཅིག་ཉན། མ་ཅིག་ཉན། དེ་དཔྱད་གསུམ་གྱིས་དག་པ་ཡིན་པའི་ཕྱིར། ད་དཔེར་ན་ཟེར་རེད་བ། ཡ་ཤིན་ཏུ་གོ་ཡ། ཡ། སྤྱིར་དཔྱད་པ་གསུམ་གྱིས་བརྟགས་ན། རང་གི་སྟེང་དུ་གྲུབ་པས་མ་ཁྱབ་ཀྱང་། རེད་མོ། གསུང་བ་པོ་བཅོམ་ལྡན་འདས་ཡིན་པ་གཞིར་བཞག་གི་སྟེང་ནས་དཔྱད་པ་གསུམ་གྱིས་བརྟགས་སོང་ན། རང་གི་སྟེང་དུ་གྲུབ་པས་ཁྱབ། རང་གི་སྟེང་དུ་གྲུབ་པས་ཁྱབ་ཟེར་དགོས་པ་ཡིན་པས། རེད་མོ། འོ་ལགས་སོ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་གང་ཞིག་ལ། དཔྱད་པ་གསུམ་གྱིས་བརྟགས་ན་རང་གི་སྟེང་དུ་གྲུབ་པས་ཁྱབ་པའི་རྒྱུ་མཚན་དུ། སངས་རྒྱས་ཀྱིས་ཡང་དོན་ལ་མི་གྲུབ་པར་མི་གསུང་བའི་རྒྱུ་མཚན་གྱིས་ཡང་མ་ཡིན། དེ་གི་ཡོད་པའི་རྒྱུ་མཚན་མ་ཡིན། ཨོ་ཡ། དང་པོ་དེ་རེད་ཟེར་ཨ་ཡོ། དང་པོ་དེ་རེད་ཨ། ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས། ཡ་གང་དང་གང་བསྟན་ན། དེ་དང་དེ་ཡ་དོན་ལ་གྲུབ་པས་ཁྱབ་པ་ཟེར། ད་དེ་གི་ཡིན་ན་དོན་ལ་མ་གྲུབ་ཀྱང་རེད་མོ། དོན་ལ་མ་གྲུབ་ཀྱང་། གདུལ་བྱ་འགའ་ཞིག་ཁ་བསྐང་བའི་ཆེད་དུ་དེ་ལྟར་བསྟན་པ། མེད་པ། མེད་ན་སངས་རྒྱས་ཀྱི་དོན་ལ་དྲང་དུ་མེད་དོ། དྲང་དུ་མེད། དྲང་དུ་མེད། ད་ཅི་ག་ཡིན་ཚ་ཡོད། ད་ཁྱོད་ད་དེ་ག་རང་རེད་རེད་བ། དཔེར་ན་བདག་ཅག་གི་སྟོན་པ་ལྟ་བུ་དེས་ཟེར་རེད་བ། ཡ་བདེན་བཞིའི་རང་སྟོབས། བདེན་བཞིའི་རང་སྟོབས་ཕྱིན་ཅི་མ་ལོག་པ་རང་སྟོབས་ཀྱིས་སྟོན་པ་རྟོགས། ད་དུང་། འོ་ལགས་སོ། ཡ་བདག་ཅག་གི་སྟོན་པའི་གི་ཞལ་ནས་གསུངས་པའི་གི་དཔེར་ན་ལས་འབྲས་ཀྱི་འབྲེལ་བ་ཕྲ་ཞིང་ཕྲ་བ་ལྟ་བུ་ཨ་རེད། ད་སྦྱིན་པ་གཏོང་བ་ལ་བརྟེན་ནས། སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་དང་སོགས་སངས་རྒྱས་ཀྱི་ཞལ་ནས་གསུངས་པ་རྟོགས་ནས། དེ་བསྟན་པའི་གི་ཆ་ལ་བདག་ཅག་གི་སྟོན་པ་འཁྲུལ་བ་ཅིག་ཡོད་ན་བསམ་བསྡད་ཀྱི་ཡོད་རེད་བ། དེ་འདྲ་བ་ཅིག་མི་འདུག་བ། བདེན་བཞིའི་རང་སྟོབས་ཀྱིས་སྟོན་པ་རྟོགས་པ་དེ་དང་དེ་ཉིད་ལ། ད་མེད་དུས་བདེན་བཞིའི་རང་སྟོབས་ཀྱིས་སྟོན་པ་རྟོགས་ནས། བདག་ཅག་གི་སྟོན་པའི་ཞལ་ནས་གསུངས་པའི་གི་ལས་འབྲས་ཀྱི་འབྲེལ་བ་ཕྲ་ཞིང་ཕྲ་བ་སྟོན་པ་དེ་ཚོ་གི་ཆ་ལ། བདག་ཅག་གི་སྟོན་པ་འཁྲུལ་བ་ཨེ་ཡོད་ན་བསམ་བསྡད་མཁན་གི། ཡ་གང་ཟག་ཡོད་པའི་ཕྱིར། ཡོད་དེ་དེ་འདྲའི་གང་ཟག་དེ་ཚོ་གི། ལས་འབྲས་ཀྱི་འབྲེལ་བ་ཕྲ་ཞིང་ཕྲ་བ་སྟོན་པའི་གི་བདག་ཅག་གི་སྟོན་པའི་གི་ངག་དེ། ཡ་བསྟན་བྱའི་དོན་ལ། འོ་ལགས་སོ། མི་སླུ་བ་རྟོགས་འོང་དུས་གི། མི་སླུ་བ་དེ་རྟོགས་པ་ལ། ད་ཡ་ཡིད་ཆེས་ཀྱི་རྟགས་ལ་བརྟེན་ནས་གི། ཡ་རྟོགས་དགོས་པའི་ཕྱིར། ད་ཡིད་ཆེས་ཀྱི་སྟོབས་ལ་བརྟེན་ནས་རྟོགས་དགོས་དུས་ང་ལ་རྟེན་འབྲེལ་གྱི་ལས་འབྲས་ཀྱི་འབྲེལ་བ་ཕྲ་ཞིང་ཕྲ་བ་སྟོན་པའི་གི་ངག་དེ་ཚོ། ཡ། དཔྱད་པ་གསུམ་གྱིས་དག་པ་རྟོགས་ནས། དེ་བསྟན་པའི་སྐབས་སུ་དེའི་ཆ་ལ་དེའི་རྗེས་སུ་དེ་བསྟན་པའི་ཆ་ལ། ཡ། བསྟན་གྱི་དོན་ལ་མི་སླུ་བ་རྟོགས། རྟོགས་པའི་ཕྱིར། ད་དེ་དག་གི་མ་རེད་ཟེར་ས་ཡོད་མ་རེད། རྟགས་ཡང་དག་རྟགས་བཀོད་རེད་བ། རྟགས་ཡང་དག་བཀོད་དགོས་ཀྱི་ཤོད་ཀྱི་མ་རེད། དོན་གྱི་དེ་ཅག་རྟོགས་མ་དགོས། ད་འགྲོ་དུས་ཀ་ད་དེ་ང་ལ་ད་རྟོགས་པ་ཡོད། ད་དེ་ཅག་ཏུ་རྟོགས་ག་ལ་མིན་ཆོག་ནི་རེད་རེད་མོ། ད་ཡིན་དུས་ཀ་དེ་འདྲའི་གི་ངག་དེ་ཟེར་གི་རེད་བ། ཡ། བསྟན་བྱའི་དོན་ལ་མི་སླུ་བ་ཡིན་པ་རྟོགས་པ་དེ། དཔྱད་པ་གསུམ་གྱིས་དག་པ་རྟོགས་པ་ལ། དེ་དཔྱད་པ་གསུམ་གྱིས་དག་པ་རྟོགས་པ་ལ། དེ་དཔྱད་པ་གསུམ་གྱིས་དག་པ་རྟོགས་པ་ལ། ཡ། བསྟན་བྱའི་དོན་ལ་མི་སླུ་བ་རྟོགས། རྟོགས་ཕྱིར། དེ་འཕྲོ་བ་དུ། ད་ག་རང་རེད་དེ། ད་ག་རང་རེད་དེ་རེད་བ། ཡ། བདེན་གྱི་ག་ས་འདི་བདག་ཅག་གི་སྟོན་པ། བདག་ཅག་གི་སྟོན་པ། ད་རེད། ལས་འབྲས་ཀྱི་འབྲེལ་བ་ཕྲ་ཞིང་ཕྲ་བ་ལྟ་ཡ། ཚུལ་ཁྲིམས་དང་སྦྱིན་པ་སྦྱིན་པ་གཉིས་ཀྱི་ནང་ནས་བཙུན་པ། ཚུལ་ཁྲིམས་དང་སྦྱིན་པ་གཉིས་ཀྱི་ནང་ནས། ལས་འབྲས་ཀྱི་ནང་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཟེར། ལས་འབྲས་ཀྱི་ནང་གི་ཕྲ་ཞིང་ཕྲ་བ་དེ་དེ་ལྟར་གྲུབ་མ་གྲུབ་ལ་ཐེ་ཚོམ་ཟ་གིན་འདུག་ཡ། སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཚད་མའི་སྐྱེས་བུ་ཡིན་པ་རྟོགས་ཐུབ་མེད་པའི་ཕྱིར། མེད་པ་ཡིན་པར་ཐལ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ལྟར་དུ། ཡ། དོན་ལ་གྲུབ་མི་གྲུབ་ཐེ་ཚོམ་ཟ་གི་འདུག་ཡོད། ཡིན་ན་ལྟོས་པ་ལ་ཁྱབ་པ་ཡོད་པ་ཡིན་པར་ཐལ་ཟེར། སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པར་རྟོགས་པ་རྟོགས་ཐུབ་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་པ་དེ། ཡ། དོན་ལ་གནས་པ་རྟོགས་ཐུབ། བདེན་བཞིའི་ལུང་དུ་མ་ཡིན་པ། མ་རེད་བ། མ་ཡིན་ན་བདེན་བཞིའི་ལུང་དུ་ཐབས་དང་བཅས་པ་དེ་ལྟོས། བདེན་པ་བཞི་པོ་དེ་ཉིད། ཡ། ཕྱིན་ཅི་མ་ལོག་པ་ལྟོས། བདེན་པ་བཞི་པོ་དེ་ཉིད་དངོས་སྟོབས་ཀྱི་རིགས་པས་གྲུབ་པ་ལྟ་བུ་རྟོགས་ན། ཡ། སངས་རྒྱས་བཅོམ་ལྡན་འདས་དེ་ཉིད། ཡ། ཚད་མའི་སྐྱེས་བུ་ཉིད་དུ་རྟོགས་པས། འོ་ཡ། འོ་ཡ། ཚ་རྒྱ་ཡིན་ཏེ། སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཉིད་དུ་རྟོགས་པར་ཟད་པ་ལ། ཡ། བདེན་པ་བཞི་པོ་དེ་ཉིད། བདེན་བཞིའི་ལུང་དོན་གྱིས་རྟོགས་པ་ར། བདེན་བཞིའི་ལུང་དོན་གྱིས་རྟོགས་ཐུབ་སྟེ། ཡ། ཆོས་ཐམས་ཅད་ཀྱི་གནས་ལུགས་ལྟ་བུ་དེ་རྟོགས་པར་ཟད་པ་དེ། ཆོས་བསྟན་པར་ཟད་པ་ལ། གདུལ་བྱ་གི་ཁམས་མོས་པའི་བསམ་པ་ཇི་ལྟ་བ་བཞིན་དུ་ཕྱིན་ནས། ཡ། དེ་ལྟར་རྟོགས་པ་དེ་རྟོགས་ཐུབ། མ་ཡིན་ན་བདེན་བཞིའི་ལུང་དོན་གྱིས་རྟོགས་ཐུབ་གོ། ཨོ། ལུང་དོན་གྱིས་བསྟན། ལུང་དོན་གྱིས་བསྟན་པ་རྟོགས་ཐུབ། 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 ཨོ་རེད་ཟེར་ཡོང་དུས་ད་ལྟ་འོ་མོ་ལོག་ད། རྒྱལ་དུ་ཆུ་ཕན་ཏི་སོང་གི་འདུག་ད་ལྟ་འདི་སེ་སོང་ལོག་ན་རེད་བ། འོ་མོ་ལོག་ད་བསྟན་པ་གཤེན་རབ་ཀྱི་ག་རེ་རེད། བདེན་བཞིའི་ཆོས་འཁོར་བསྐོར་བའི་གི་དེ་འགྲེལ་བཤད་རྒྱས་པ་བྲིས་འདུག་ནི། ཡིན་ན་ཡང་དེའི་སྣོད་ཀྱི་འཇིག་རྟེན་ཆགས་ཚུལ་ལ་སོགས་པ་དེ་ནི་ག་རེ་ཟེར་དགོས་རེད། འོ་ལགས་སོ། ཡ། ཕལ་བའི་གི་དོན་མང་པོ་ཅིག་ལ། ཕལ་བའི་གི་དོན་མང་པོ་ཅིག་ལ་འཁྲུལ་བ་ཡོད་ནི་རེད་ཟེར་ཁོང་གིས་དེ་འདྲ་གསུངས་ཡོད་འདུག་བ། དེ་གསུངས་འདུག་ཨ་ཙི། དེ་གསུངས་ཡོད་རེད་བ། ད་ཡིན་དུས་ཀྱི་དཔེར་ན་སྟོན་པ་གཤེན་རབ་ལྟ་བུ་དེ། ཡ། འོ་མོ་ལོག་ད། བདག་ཅག་གི་སྟོན་པའི་བདེན་བཞིའི་ཆོས་འཁོར་གྱི་ནང་ལ་འཁོར་ལོ་དང་པོའི་གི་སྐབས་སུ་བདེན་བཞིའི་ཆོས་འཁོར་གྱི་ནང་ལ་བདེན་པ་བཞི་བསྟན་ཚུལ་ལྟ་ཚུལ་ཟེར་དགོས་རེད་བ། ཡ། སྟོན་པ་གཤེན་རབ་ཀྱི་དེ་སྔ་ལ། འོ་ལགས་སོ། ག་རེ་ཟེར་དགོས་རེད། ཡ། བདེན་བཞིའི་ལུང་དོན་གྱིས་གསུངས་བཞག་ཡོད་པའི་ཕྱིར། ད་ཅིག་དེ། དེ་ལ་ལས། འོ་ཡ། སྟོན་པ་གཤེན་རབ། འོ་མ་རེད། ཡིན་སོང་རྒྱན་དུ་ཆུ་བའི་ལྟ་སོང་ཡོད་རེད། འོ་ཡ། ཡ། ད་ཅིག་ད་གོང་ལ་སྤྱིར་བཏང་བདེན་བཞིའི་ཆོས་འཁོར་གསུངས་ཡོད་རེད་བ། བདེན་པ་བཞི་གི་དོན་གསུངས་ཡོད་རེད་བ། དེ་སྔ་ལ། འོ་སྟོན་པ་གཤེན་རབ་ཁོང་ལ་ཆོས་དེ་ཁོང་བསྟན་ཚུལ་ཁོང་གི་ཆ་ནས་མ་འདྲ་ད། བསྟན་ཚུལ་ཁོང་གི་ཆ་ནས་མ་འདྲ་ད། ང་ཚོ་ཅོ་བ་ཆེའུ་རེད་ད་ལྟ་མ་འདྲ། དེ་གསུངས་ཡོད་རེད། དེ་ཚོ་ཅི་ཚོ་གསུངས་ཡོད་རེད་བ། ད་ཅོ་ཅི་བ་ཅི་སྐྱེ་མ་ཅོ་སྐྱེ་མ་འདུག་རེད་བ། ད་སྐྱེ་མ་འདུག་ད་ད་མི་འགྲོ་རེད་ཡ། ད་དྲག་གི་རེད་བ། ད་ཡིན་དུས་ཟེར་གི་ཡོད་རེད། དཔེར་ན་མགོན་པོ་ཀླུ་སྒྲུབ་ལྟ་བུ་དེ་བདེན་བཞིའི་ལུང་དོན་ཕྱིན་ཅི་མ་ལོག་པ། འོ་ལགས་སོ། ཡ། གཞུང་གཞན་གྱི་ནང་ལ་ཟེར་གི་རེད་བ། གཞུང་གཞན་གྱི་ནང་ལ་བདེན་བཞིའི་ལུང་དོན་ཕྱིན་ཅི་མ་ལོག་པ་དེ། ཡ། རིགས་པས་གཏན་ལ་ཕབ་པ། དཔེར་ན་རྩ་བ་ཤེས་རབ་ཀྱི་སྐབས་སུ་སྟོང་པ་ཉིད་ཀྱི་རྣམ་གཞག་དེ་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་ཡོད་པ་དེ་རྟོགས་ནས། དེའི་རྗེས་སུ། མགོན་པོ་ཀླུ་སྒྲུབ་ཀྱི་ཞལ་དུ་གསུངས་པའི་ཕྱི་རྒོལ་བསྟན་པའི་ལུང་དེ་ཚོ་དེ་སྒྲུབ་བྱེད་དུ་སོང་ནས། ཡ། བསྟན་བྱའི་དོན་ལ་མི་སླུ་བ་རྟོགས་པ་ཡོད་པའི་ཕྱིར། ད་དུ་བ་ཡིད་ཆེས་འདྲེན་སྟངས་གཅིག་པ་གཅིག་རྐྱང་རེད། ད་ཡིད་ཆེས་འདྲེན་སྟངས་གཅིག་པ་རེད་རེད་བ། ད་དཔེར་ན་ཟེར་གི་རེད་བ། རྩ་བ་ཤེས་རབ་དེ་མགོན་པོ་ཀླུ་སྒྲུབ་ཀྱི་ཞལ་ནས་གསུངས་པ་ཡིན་པ་དང་། རྩ་ཤེས་ཀྱི་དོན་དེ་མགོན་པོ་ཀླུ་སྒྲུབ་ཁོང་གིས་ཇི་ལྟ་བ་བཞིན་དུ་རྟོགས་ནས། ཡ། དེ་སྒྲུབ་བྱེད་ཀྱི་སྒོ་ནས་ཟེར་གི་རེད་བ། སྟོང་ཉིད་ཀྱི་རྣམ་གཞག་དེ་རིགས་པའི་རྣམ་གྲངས་མཐའ་ཡས་ཀྱི་ཐོག་ནས་སྟོང་པ་ཉིད་ཀྱི་རྣམ་གྲངས་དེ། ཡ། གཏན་ལ་ཕབ་ཡོད་པ་དེ་རྟོགས་པ་ཡོད་པའི་ཕྱིར། དེ་རྟོགས་ནས། དེའི་རྗེས་སུ་རིན་ཆེན་ཕྲེང་བའི་གཞུང་གི་ནང་གསེས་དེ་ཅི་རེད་ཟེར་གི་རེད་བ། སྦྱིན་པའི་ལམ་ཞུགས་ཁྲིམས་ཀྱིས་བདེ་ཞེས་པའི་ལུང་དེ་ཆོས་ཅན། བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། སྟོང་ཉིད་ག་རེ་ཟེར། རིགས་པའི་རྣམ་གྲངས་ཕྱིན་ཅི་མ་ལོག་པ་རྟོགས་པའི་ཁོང་དུ་ཆུད་པའི་གི། ཡ། གང་ཟག་དེ་གིས་གསུངས་པའི་གི་ཟེར་གི་རེད་བ། ཀླུ་སྒྲུབ་ཀྱི་གསུང་ཡིན་པའི་ཕྱིར་ཟེར་ན། ཡ་དཔྱད་པ་གསུམ་གྱིས་དག་པའི་གི་སྟེང་དུ་ནས་ལུང་དྲང་མི་ཤེས་པའི་རྒྱུ་མཚན་ཡོད་པའི་ཕྱིར། སངས་རྒྱས་གསུང་ཡིན་པར་སྒྲུབ་བྱ་རེད་རེད་བ། ཁྱབ་པ་གང་ཡིན། གང་། གཞལ་བྱ་དེ་ཉིད་ཟེར་གོ་ནི་དངོས་སྟོབས་རྗེས་དཔག་གི་ཡུལ་ཡིན་ན། རེད། ཁྱོད་དེའི་གཞལ་བྱ་དེ་རྟོགས་པའི་དངོས་སྟོབས་རྗེས་དཔག་གི་ཚད་མ་ཡིན་དགོས། དངོས་སྟོབས་རྗེས་དཔག་ཚད་མ་ཡིན་དགོས་པས། དེའི་གཞལ་བྱ་དེ་རེད། དེ་ནང་བཞིན་ཁྱོད་དེ་ཡ་ཡིད་ཆེས་རྗེས་དཔག་གི་རྟོགས་བྱ་ཡིན་ན་ཟེར། གཞལ་བྱ་ཤིན་ཏུ་རྟོགས་བྱ་ཡིན་ན་ཟེར་གོ་བ། ཁྱོད་རྟོགས་པའི་ཡིད་ཆེས་རྗེས་དཔག་ཡོད་དགོས་པས། གོ་ག་གོ་སོང་དུས་ད་སློབ་དཔོན་ཀླུ་སྒྲུབ་ཀྱིས་གཞུང་ཚིག་ཉིད་དུ་བསྒྱུར་བས་ཟེར་གོ་འདི་ན། ད་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ཡ། གཞུང་ཚིག་དེའི་བསྟན་བྱར་གྱུར་པའི་གཞལ་བྱ་ཤིན་ཏུ་ལྐོག་གྱུར་དེ་ཆོས་ཅན། ཁྱོད་རྟོགས་པའི་ཡིད་ཆེས་རྗེས་དཔག་ཡོད་པར་ཐལ། ཁྱོད་ཡ། གཞལ་བྱ་ཤིན་ཏུ་ལྐོག་གྱུར་ཡིན་པའི་ཕྱིར། འདོད་ན་ཁྱོད་རྟོགས་པའི་ཡིད་ཆེས་རྗེས་དཔག་གི་རྟེན་དུ་གྱུར་པའི། ཡ་ཡིད་ཆེས་ཀྱི་རྟགས་ཡང་དག་ཡོད་པར་ཐལ། ཁྱོད་རྟོགས་པའི་ཡིད་ཆེས་རྗེས་དཔག་ཚད་མ་ཡོད་པའི་ཕྱིར། འདོད་ན། ཡ་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ད་རིན་ཆེན་ཕྲེང་བའི་གཞུང་ཚིག་ཏུ་གྱུར་པའི་ཟེར་གོ་གོ། ཡ་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་གཞུང་ཚིག་དེ་ཆོས་ཅན། ཡ་ཁྱོད་ཀྱི་བསྟན་བྱ་རྟོགས་པའི། ཡ་ཡིད་ཆེས་རྗེས་དཔག་གི་རྟེན་དུ་གྱུར་པའི་ཡིད་ཆེས་ཀྱི་རྟགས་ཡང་དག་ཡོད་པར་ཐལ། ཁྱོད་ཀྱི་བརྗོད་བྱ་དེ་ཡིད་ཆེས་རྗེས་དཔག་གི། ད་དེ་མེད་པར་ཐལ་ཟེར། ད་དེ་འདྲའི་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་གཞུང་ཚིག་དེ་ཆོས་ཅན། ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བའི་གཞུང་ཚིག་ཏུ་གྱུར་པའི་ཟེར་གོ་འདི་ན། དེ་འདྲའི་ཡ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་གཞུང་དེ་ཆོས་ཅན། ཁྱོད་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། ཡིན་ཏེ་དེ་བཀོད་ཀྱི་མེད། འདོད་ན་དེ་ཡིས་བཀོད་ཀྱི་མེད་ག་དེ་ཡིས་བཀོད་ན་ཆོག་མི་ཆོག་རེད། དེ་ཡིས་བཀོད་ན་ད་ཨ་ཆོག་གི་ཅིག་ཅིག་ད་རེད་ན། ད་སངས་རྒྱས་ཀྱི་ཡ་གསུང་ཉིད་དུ་གྱུར་པའི་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་གཞུང་ཚིག་ཡོད་ན་ཟེར་གོ་ལ། ད་གན་དེ་དེ་འདྲ་ཡོད་ན་དེ་ཆོས་ཅན། ཡ་ཁྱོད་རང་གི་གཞལ་བྱའི་དོན་ལ་མི་སླུ་བ་ཡིན་ཏེ། ཁྱོད་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཞེས་བཀོད་ན་ཆོག་པའི་ཕྱིར། དེ་ཆོག་ག་ལ། དེ་ཡ་དེ་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་ཏེ་ཟེར་དུས་ད་ཕྱི་མའི་ཚིག་གཅིག་རེད་གོ་ལ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་གྱི་སངས་རྒྱས་ཀྱི་བཀའ་གི་ཚིག་གཅིག་ཡོད་ག་ཅེ་ན། དེ་མཚན་གཞི་བཞག་ནས་ད་དེ་ཆོས་ཅན། ཁྱོད་རང་གི་གཞལ་བྱའི་དོན་ལ་མི་སླུ་བ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་ཞེས་བཀོད་ན་ཡ། ཚུལ་གསུམ་ཚང་བའི་ཡིད་ཆེས་ཀྱི་རྟགས་ཡང་དག་ཡིན་པའི་ཕྱིར། དེ། དང་པོ་རྟགས་སྦྱོར་གྱི་རིགས་པ་དེ་ལ་ད་གུས་ཀྱི་ནང་དུ་གོ་དེ་ཚོ་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་ཏེ། ཡ་རང་གི་རེད། མངོན་སུམ་གྱི་བསྟན་དོན་ལ་མངོན་སུམ་གྱིས་གནོད་པ་མེད། རྗེས་དཔག་གི་བསྟན་དོན་ལ་རྗེས་དཔག་གིས་གནོད་པ་མེད། ལུང་རང་ལ་རང་ཚུགས་སྔ་ཕྱི་འགལ་བ་མེད་པའི་ཕྱིར་ཞེས་ཡ་བཀོད་ན་ཁྱབ་པ་ཡོད་ཕྱིར། ད་རེད་ཡ། ད་ཁྱོད་ཀྱི་བསྟན་དོན་ལ་མངོན་སུམ་གྱིས་གནོད་པ་ཡང་མེད། རྗེས་དཔག་གིས་གནོད་པ་ཡང་མེད། ལུང་རང་ལ་རང་ཚུགས་ཀྱིས་གནོད་པ་ཡང་མེད་ན། དཔྱད་པ་གསུམ་གྱིས་དག་པའི་ཡིད་ཆེས། ཨོ་དེ་མི་དགོས་ཆོག་ཁྱོད་ཀྱིས་བཏང་ན་ཡོང་གི་འདྲེ་ན། ད་དེ་ཡིན་དུས་ད་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པ་ལ་ཁྱད་ཆོས་གང་ཚང་དགོས་ཟེར་དུས་དང་ད་དེ། ཨོ་ཡ། དེ་ཡིན་དུས་ད་ལྟ་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པར་རྟོགས་པ་ལ། དེ་སྟོན་པའི་གང་ཟག་དེ་ཚད་མའི་སྐྱེས་བུ་ཡིན་པར་རྟོགས་དགོས་པ་དང་། རྟོག་པ་སྔོན་དུ་འགྲོ་དགོས། རྟོག་པ་སྔོན་དུ་འགྲོ་དགོས་ལེ་ན། ད་ལྟ་ཅིག་གི་སྟོན་པ་ཚད་མའི་སྐྱེས་བུ་ཡིན་པར་མ་རྟོགས་ན། དེས་བསྟན་པའི་དེ་གི་ད་ལྟ་ཆི་ཟིག་རེད་ཟེར་གི་ན། གསུང་དེ་ཡང་དཔྱད་པ་གསུམ་གྱིས་དག་པ་ཡིན་པར་རྟོགས་རྒྱུ་མེད་པའི། དཔྱད་པ་གསུམ་གྱིས་དག་པ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པར་རྟོགས་རྒྱུ་མེད་པའི་ཁྱབ་རེད་གོ་ལ། ཁྱབ་རེད་ན། དེ་ནི་ད་ལྟའི་དཔྱད་པ་གསུམ་གྱིས་དེ་ནི་ད་བདེན་བཞིའི་བླང་དོར་རང་སྟོབས་ཀྱིས་བསྟན་པའི་ལུང་དེ་ཆོས་ཅན། ཨེ་རེད། ཡ་ཁྱོད་དཔྱད་པ་གསུམ་གྱིས་དག་པ་ཡིན་པར་རྟོགས་རྒྱུ་མེད་ཐལ། ཨོ་ཡ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པར་རྟོགས་རྒྱུ་ཡོད། དཔྱད་གསུམ་གྱིས་དག་པའི་ལུང་ཡིན་པར་རྟོགས་རྒྱུ་མེད་ག་ཚད་མའི་སྐྱེས་བུ་ཡིན་པར། བདེན་བཞིའི་བླང་དོར། བདེན་བཞིའི་བླང་དོར་བསྟན་པའི་བཅོམ་ལྡན་འདས་ཀྱི་ལུང་ཟེར་བ་དེ་ན་བདེན་བཞིའི་བླང་དོར། དེ་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པར་རྟོགས་རྒྱུ་མེད། དེ་མེད་པར་ཐལ་ཟེར། རེད། དེ་མེད་པར་ཐལ། དེ་ཡ་དང་པོ། ད་བདག་ཅག་གི་སྟོན་པ་དེ་ཡ་ཚད་མའི་སྐྱེས་བུ་ཡིན་མ་རྟོགས་པའི་སྔ་རོལ་དུ། དེ་ཡ་ལུང་རྣམ་དག་ཡིན་པར་རྟོགས་རྒྱུ་ཡོད་ཕྱིར། དངོས་སྟོབས་ཀྱི་རིགས་པའི་ལམ། ལམ་ནས་རྟོགས་ཆོག་པའི་ཕྱིར། ཁ་སེམས་ཆགས་ཡ། ཡ་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པར་བསྟན་པའི་ཡ་མདོ་ལུང་དེ་མདོ་དེ་ཆོས་ཅན། ཡ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་ཡིན་པར་མ་རྟོགས་པའི་སྔ་རོལ་དུ། ཁྱོད་ཡ་ལུང་ཡང་དག་ཡིན་པར་རྟོགས་རྒྱུ་མེད་ཐལ། གཅིག་རེད་ཡ། དཔྱད་གསུམ་གྱིས་དག་ཡིན། ཡ་དཔྱད་གསུམ་གྱིས་དག་པར་རྟོགས་རྒྱུ་ཡོད། དཔྱད་གསུམ་གྱིས་དག་པའི་ལུང་ཡིན་པར་རྟོགས་རྒྱུ་མེད་ཟེར་གྱི་ཡིན་པ། དཔྱད་གསུམ་གྱིས་དག་པའི་ལུང་ཡིན་པར་རྟོགས་རྒྱུ་ཡོད་པར་ཐལ། ཁྱོད་དེའི་སྔོན་དུ་དཔྱད་གསུམ་གྱིས་དག་པ་ཡིན་པར་ཡང་རྟོགས་རྒྱུ་ཡོད། ཡ་བདག་ཅག་གི་སྟོན་པའི་གསུང་ཡིན་པར་ཡང་རྟོགས་རྒྱུ་ཡོད་ཕྱིར། ཁྱབ་པ་མ་ཤེས། དེ་རེད། རེད། དཔེར་ན་ཡ། འདི་ནི་ཟེར་གི་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཟེར། དེ་གི་གཏམ་གི་མགོན་པོ་ཀླུ་སྒྲུབ་ལྟ་བུ་དེ་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་བསྟན་ཡོད་པ་དེ་རྟོགས། གཞུང་གཞན་གྱི་ནང་ལ། རེད། མགོན་པོ་ཀླུ་སྒྲུབ་ཀྱིས་གཞུང་གཞན་གྱི་ནང་ལ་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་བསྟན་ཡོད་པ་རྟོགས་གོ། བསྟན་པ་ལྟར་དུ་བདེན་བཞིའི་བླང་དོར་དེ་གང་ཟག་ཁོ་རང་གི་རིག་པས་གྲུབ་པ་ཡང་རྟོགས། རྟོགས་པ་ལ་བརྟེན་ནས་བདེན་བཞིའི་སྐབས་སུ་མགོན་པོ་ཀླུ་སྒྲུབ་དེ་གི་གཞུང་གཞན་དཔེར་ན་རིན་ཆེན་ཕྲེང་བ་ལྟ་བུ་གཅིག་གི་ནང་ལ་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་བསྟན་ཡོང་དུས་གོ། ཡ་དེའི་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་བསྟན་པའི་རིན་ཆེན་ཕྲེང་བའི་ངག་དེ་ཆོས་ཅན། བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་སྟོན་པའི་གོ། མགོན་པོ་ཀླུ་སྒྲུབ་ཀྱི་དེ་ནི་ག་རེ་ཟེར་དགོས་རེད། ཡ་གསུང་ཡིན་པ་རྒྱུ་མཚན་དུ་བྱས་ནས། འོ་ལགས་སོ། ཡ་དེ་བསྟན་བྱའི་དོན་ལ་མི་སླུ་བ་ཡིན་པ་རྟོགས་རྒྱུ་ཡོད་པའི་ཕྱིར། རང་སྟོབས་ཀྱིས་ཀྱང་མི་ཡང་བསམ་མི་ཐུབ་རེད། རང་སྟོབས་ཀྱིས་དེ་ནི་ཡང་ཧ་རེ་ཅི་ག་འདྲ་བ་མ་རེད་ལ། གསུང་ཁོ་རང་དཔྱད་པ་གསུམ་གྱིས་དག་གི་ཡིན་མིན་གྱི། དཔྱད་པ་གསུམ་གྱིས་དག་གི་ལུང་ཡིན་མིན་གྱི་སྟེང་མི་འགྲོ་གི། ད་འབྲེལ་བ་ཆེན་པོ་མེད་ག་ལ། ད་དེ་འདི་དག་གསུང་མཁན་གྱི་སྐྱེས་བུ་དེས་བདེན་བཞིའི་བླང་དོར་རང་སྟོབས་ཀྱིས་བསྟན་མ་བསྟན་དེ་གཙོ་བོ་དེ་ཡོད་ག། ད་གཙོ་བོ་རེད། གཙོ་བོ་རེད། གཙོ་བོ་དེ་ལ་མ་ལས་ཀྱི་ ཅི་བྱེད་བཟང་བཟང་འདྲ་བོ་རེད། ཁྱེད་ཀྱི་ཐོག་ཐོག་དང་པོ་དེ་ཆ་ཡོད་མེད་ལ་བསམ་བློ་མ་གཏོང་བ་རེད་བ། ད་དཔྱད་པ་གསུམ་གྱིས་དག་ ཆ་ཡོད་མེད་ལ་བསམ་བློ་མ་གཏོང་བ་ཐད་ཀར་རྒྱུ་མཚན་བཟུང་འོང་དུས་ཀ་རྒྱུ་མཚན་ག་འདྲ་འདྲ་བོ་བཟུང་དགོས་འདུག་དཔེར་ན་མགོན་པོ་ཀླུ་སྒྲུབ་ལྟ་བུ་དེ་བདག་ཅག་གི་སྟོན་པ་ལྟ་བུ་དེ་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་བསྟན་ཡོད་པ་རྟོགས་པ་ཙམ། ད་རང་སྟོབས་ཀྱིས་བསྟན་པ་རྟོགས་འོང་དུས་ཀ་ད་ལྟ་ཟིན་རེད་བ། ད་གཙོ་བོ་དེ་འདི་འདྲ་གསུངས་ཀྱང་འདུག་བ། གཙོ་བོའི་དོན་ལ་མི་སླུ་ཞིང་། གཞན་ལ་རྗེས་སུ་དཔག་པར་བྱ། དེ་ཡིན་དུས་ད་དཔེ་ཅིག་བཞག་ན་སུའི་གསུང་ནི་ཡིན་མི་གོ་རྒྱུ་རེད་ལ། སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་གྱི་ཡོད་བཞག་ན་ད་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་མིན། ཡ་ཐེ་ཚོམ་ཡིན་མི་ཤེས། མ་རེད། རྟོགས་ཀྱང་མེད་གི། མ་ཡིན་པར་རྟོགས་ཀྱང་མེད་གི། མ་ཡིན་པར་རྟོགས་ཀྱང་མེད་ག། དེ་འདི་ད་དཔེ་ཅིག་བཞག་ན་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་གྱི་ལུང་ཚིག་ཅིག་ཡོད་བཞག་ན་ཟེར་གོ་ད། ད་ལྟ་དམ་བཅའ་བའི་དཔེར་ན་དེ་གི་ཡ་དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་མིན་ལྟ་བ་ལ་ངེས་པར་དུ་དག་གསུང་བ་པོ་དེ་སུ་ཡིན་ཟེར་གོ་འཇོག་དགོས་ཤིང་།